འོ་ཨ་ནི་ཡང་ངས་དེ་རིང་འདི་ནས་ལོ་གསར་ཚེས་པ་2་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་ནས་འགོ་བཙུགས་བྱས་ཡང་ག་ལབ་རེད་ད། ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཆགས་རེད། ཨ་ནི་ཕའི་གནས་ཚུལ་གསར་པ་ག་རེ་ཡོད་རེད་ལབ་མཁན་དེ་སྐོར་ལ་ད་ངས་བརྙན་ཐུང་བཟོ་ཡས་འགོ་བཙུགས་ཀྱི་ཡིན་རེད་བ། ད་སྤྱིར་བཏང་མདང་དགོང་དུ་བ་དེ་རིང་ད་བརྙན་ཐུང་ཅིག་བཟོ་ཡས་བསམ་བསྡད་ཡོད་དེ་ཡིན་ན་ད་ག་ལབ་རེད་ད། ད་མདང་དགོང་དུ་ལོ་གསར་ཞིག་རེད། ཨ་ནི་དེ་མཉམ་དུ་སོ་སོ་རོགས་པ་མཉམ་དུ་འཛོམས་དེའི་སྐབས་སུ་ཨ་ནི་དེ་འདྲ་ཡང་བཟོ་ཡས་གས་བྱུང་མ་སོང་རེད་བ། ཨ་ནི་དམིགས་བསལ་མདང་དགོང་དུ་བ་ཆ་བཞག་ན་ང་ལ་ད་སྒེར་ལ་འབྲེལ་བ་བྱེད་མཁན་མི་མང་པོ་ཞེ་པོ་ཞིག་སླེབས་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ངའི་ངོ་དེབ་ཀྱི་རྒྱབ་ལ་མཆན་བྲིས་མཁན་མི་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་ཨ་ནི་ག་ལབ་རེད་ད། ད་ལྟའི་ཆ་ལ་གནས་ཚུལ་དཔེ་ཛ་དྲག་པོ་རེད། ཨ་ནི་དེའི་སྒང་ལ་རང་གི་བརྙན་ཐུང་ཅིག་ག་རེ་བྱས་ནས་བཟོ་གི་ཡོད་མ་ལབ་མཁན་དེ་མང་པོ་ཞེ་པོ་ཞིག་སླེབས་འདུག་རེད་བ། ད་ཡིན་ན་མདང་དགོང་དུ་བ་དེ་འདྲ་གི་ད་གང་ལྟར་དུས་ཚོད་ཅིག་གང་ལྟར་འདང་མ་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ནས་འགོ་བཙུགས་བྱས་ཨ་ནི་ད་ངས་བརྙན་ཐུང་བཟོ་ཡས་དེ་ག་ལབ་ད་འགོ་བཙུགས་ཡིན་རེད་བ། ད་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་གང་འདྲ་ཆགས་རེད། ཨ་ནི་གནས་ཚུལ་གསར་པ་ག་རེ་འདུག་ལབ་མཁན་དེ་སྒང་ལ་ད་བཟོ་ཡས་ཐབས་ཤེས་བྱེད་ཡིན། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། དེ་བྱས་ཨ་ནི་ད་དེ་རིང་འདི་ལ་ག་ལབ་ང་ཚོ་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ། ད་ད་ལྟའི་ཆར་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་ཅིག་སླེབས་ཡོད་རེད། ད་ང་ཚོ་ཚད་གཞི་དང་མ་སོང་ན་ཨ་ནི་ད་འདི་ག་འདྲ་ཅིག་སླེབས་ཡོད་རེད་ལབ་མཁན་དེ་སྐོར་ལ་ད་ཅིག་ཟེར་ན་བསམ་སོང་རེད་བ། ད་སྤྱིར་བཏང་མདང་དགོང་དུ་བ་འགྱུར་བ་མང་པོ་དང་ཨ་ནི་མདང་དགོང་དུ་བ་ལ་ད་གང་ལྟར་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་བྱུང་ཡོད་རེད། ད་ཡིན་ན་མདང་དགོང་དུ་བ་ངས་བརྙན་ཐུང་བཟོ་ཐུབ་མེད་པ་ཡིན་ན་ད་གང་ལྟར་ངས་མདང་དགོང་དེ་ཚོ་འགྱུར་བ་ག་རེ་བྱུང་ཡོད་རེད། ཨ་ནི་མདང་དགོང་དེ་ཚོ་གནས་ཚུལ་གསར་པ་ག་རེ་བྱུང་ཡོད་ལབ་མཁན་དེ་ཚང་མ་དེ་རིང་འདི་ལ་བཤད་ཐབས་ཤེས་བྱེད་ཡིན་རེད་བ། དེ་བྱས་ཨ་ནི་ད། ད་ལྟའི་ཆར་ཨ་ནི་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་ག་པར་ཡིན་ལབ་ན་ཨ་ནི་ད་ཁ་སང་སྔོན་མ་དང་འདྲ་བོ་ཞིག་མི་འདུག་ཨ་ནི་ད་དེ་ག་རེ་ད་དཀའ་ངལ་དེ་སེལ་ཐུབ་པའི་འདྲ་བོ་དང་ཨ་ནི་ཕན་ཚུན་གཉིས་ཆ་ངོས་ནས་དེ་འདྲ་དམག་མི་རྒྱག་དེ་འདྲ་གལ་དགོས་ད་ལྟའི་ཆ་ལ་ཡོང་གི་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཁ་སང་སྔོན་མ་གྲོས་མོལ་སྐོར་ཐེངས་མ་གཉིས་དེ་བྱས་རོ་ཁོ་གཉིས་བར་ལ། ཨ་ནི་ད་གྲོས་མོལ་གཉིས་ཆ་ནང་ལ་དེ་འདྲ་གི་ད་འབྲས་བུ་ཞིག་གལ་ཐོན་མི་འདུག་རེད་བ། ད་རྡོག་རྡོག་ཕན་ཚུན་གཉིས་ཆ་ངོས་ནས་ཁས་ལེན་བྱེད་ཐུབ་པའི་དེ་འདྲ་ཆ་རྐྱེན་དེ་འདྲ་གལ་བཞག་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ག་རེ་བཤད་རེད་ཟེར་ན་ཨ་ནི་ད། དེ་རིང་ར་དེ་རིང་ཡིན་ན་ད་ལྟ་ཕེ་ད་ཁོ་གཉིས་འཛིང་དེ་རེད་བ། ད་དེ་རིང་ག་རེ་བྱས་རེད་ཟེར་ན་ཨ་ནི་ཡུཀ་རེན་ལ་ར་ཤི་ཡས་དམག་བརྒྱབ་བྱས་ཨ་ནི་ད་ཉི་མ་དགུ་པ་དེ་དེ་རིང་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་ཡིན་ན་ད་གང་ལྟར་ཕེ་འཛིང་བསྡད་ཅིག་མི་འདུག་ཨ་ནི་ད་ལྟ་ཕེ་ཕན་ཚུན་གཉིས་ཆ་དེ་འདྲའི་དམག་མཚམས་བཞག་དེ་འདྲ་གལ་དགོས་བྱུང་མི་འདུག་རེད་བ། དེ་བྱས་ཨ་ནི་ད་དེ་ལ་ང་ཚོ་ད་དང་པོ་དེ་ལ་གནད་འགག་ག་རེ་ཅིག་མགོ་ཚོས་རེད་ཟེར་ན་ཨ་ནི་ད། ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་བྱས་ད་ད་ལྟ་བར་དུ་ཉི་མ་དགུ་འགྲོ་གི་ཡོད་རེད་བ། ཨ་ནི་ཉི་མ་དགུ་དེ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ག་ཚད་ཟ་ཡོད་རེད། ད་དེ་མི་མང་པོ་ཞིག་ལ་དོགས་པ་ཡོད་ལ་ཨ་ནི་དམིགས་བསལ་གྱི་མི་མང་པོ་ཞིག་དེ་ཧ་གོ་ཡ་དེ་པ་ཞེ་པོ་བྱེད་འདུག་རེད་བ། ཨ་ནི་ད་ཉི་མ་དགུ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ག་ཚད་ཞིག་ཟ་ཡོད་རེད། རེད་བ། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་དམག་མི་ག་ཚད་སླེབས་ལབ་མཁན་དེ་སྒང་ལ་ཅིག་ངས་དེ་རིང་བཤད་ན་བསམ་སོང་རེད་བ། ད་དེ་ཡང་ག་ལབ་དེ་ནི་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ཡུཀ་རེན་གྱི་ས་ཆ་དེ་ཚོ་ཟ་ཤག་ལབ་མཁན་དེ་ད་ད་ག་སེ་ང་ཡི་བསམ་ཚུལ་བཤད་རྒྱུ་འདྲ་བོ་དང་ཨ་ནི་དེ་ཡང་ད་ག་སེ་ཟ་རྒྱུ་དེ་ར་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་ངས་གཞི་བཞག་ས་གཙོ་བོ་དེ་ག་པར་ཆགས་ཀྱི་ལབ་ན་ཨ་ནི་ད་མདང་དགོང་དེ་བ་རང་ཨ་ནི་ད་མདང་དགོང་རེད་བ། མདང་དགོང་ཨ་ནི་ད་ང་ཚོ་བི་བི་སི་ཡོད་བ། བི་བི་སི་ལ་ཨ་ནི་ད་གསར་འགྱུར་ག་ཚད་སྐད་གྲགས་ཡོད་མེད་མགོ་ཚོས་ཡོད་རེད་བ། ད་བི་བི་སི་ངོས་ནས་དེ་རིང་ཁོ་ཚོ་གིས་ད་ཕའི་སྙན་ཐོ་ཞིག་བཏོན་ཡོད་རེད། ཨ་ནི་སྙན་ཐོ་དེ་ནང་ལ་ཨ་ནི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་དེ་ཚོ་ཟ་ཤག་ཟེར། ཨ་ནི་ས་ཆ་དེ་འདྲ་ཟ་བ་མ་ཟད་ཨ་ནི་ས་ཆ་དེ་བརྒྱུད་བྱས་ཨ་ནི་ཡུཀ་རེན་ནང་ལ་འཛུལ་བའི་དེ་འདྲའི་ཐབས་ཤེས་བྱས་འདུག་ལབ་ནས་ཁོ་ཚོ་གིས་སྙན་ཐོ་ཞིག་བཏོན་ཡོད་རེད་བ། ད་སྙན་ཐོ་དེ་ངས་པར་བསྟན་ཐབས་ཤེས་བྱས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་ལ་གཞི་བཞག་བྱས་ཨ་ནི་ད་དེ་རིང་དེ་ལ་ཅིག་བཤད་ན་བསམ་སོང་རེད་བ། ད་དང་པོ་དེ་ལ་དེ་དཔེ་གནད་འགག་ཞེ་པོ་ཆགས་འགྲོ་ཡི་འདུག་ད་ལྟའི་ཆ་ལ་ཡུཀ་རེན་གྱི་ས་ཆ་ག་ཚད་ར་ཤི་ཡའི་ངོས་ནས་ཟ་ཡོད་ལབ་མཁན་དེ་རེད་བ། ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ཨ་ནི་ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཡུཀ་རེན་དེ་ག་འདྲ་ཞིག་ཟ་ཡ་རེད། ཐབས་ཇུས་ག་འདྲ་བཏིང་ཡ་རེད་ཟེར་བ། ཨ་ནི་ཐབས་ཇུས་དེ་ལ་གཞི་བཞག་བྱས་ཨ་ནི་གཞི་ནས་ང་ཚོ་གི་ཡུཀ་རེན་ས་ཆ་ག་ཚད་ཅིག་ར་ཤི་ཡའི་ངོས་ནས་ཟ་ཡི་མེད་དེ་མགོ་ཚོས་རེད་བ། ད་ཐབས་ཇུས་དེ་ག་འདྲ་བཏིང་ཡ་ལབ་ན། ད་རྡོག་རྡོག་ར་ཤི་ཡ་ཡིན་ན་རེད། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་རེ་བྱས་བཏང་རེད་ཟེར་ན་ཨ་ནི་ད་ཡུཀ་རེན་གྱི་མཐའ་ཚང་མ་བསྐོར་བྱས་མཐའ་ཚང་མ་ནས་ཡར་འཛུལ་བྱས་ཨ་ནི་ཡུཀ་རེན་གྱི་ད་དེ་ནས་རྒྱལ་ས་ཡིན་ན་རེད། ཨ་ནི་དེ་ནས་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཚང་མ་ཟ་ཡ་གི་ཐབས་ཤེས་དེ་བྱས་རེད་བ། ད་དེ་བྱས་དང་མ་བྱས། ཡུཀ་རེན་གྱི་དཔེར་ན་ཆ་བཞག་ན་ང་ཚོ་བལྟས་ལབ་དགོས་རེད། ནུབ་ཕྱོགས་དེ་ལ་ག་རེ་ཟེར་ན་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ཡ་རེད་བ། ཨ་ནི་བེ་ལ་རུ་དེ་དང་ར་ཤི་ཡ་ད་ལྟའི་ཆ་ལ་ད་ག་ལ་གང་འཚམ་འཆམ་པོ་ཡོད་རེད། ག་རེ་ཟེར་ན་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་པུ་ཏིན་གྱི་རྒྱུག་ཁྱི་འདྲ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་སྟོད་ཕྱོགས་ནས་ད་ར་ཤི་ཡའི་དམག་མི་དེ་ནས་མར་འཛུལ་ཡོང་གི་རེད། བེ་ལ་རུ་ནས་མར་འཛུལ་ཡོང་གི་རེད་བ། ཨ་ནི་ཡུཀ་རེན་གྱི་ཤར་ཕྱོགས་ལ་ག་རེ་ཡོད་ལབ་ན་ཨ་ནི་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་ར་ཤི་ཡའི་སྐད་རྒྱག་མཁན་དེ་འདྲ་མི་མང་ཞེ་པོ་ཡུཀ་རེན་ནང་ལ་ཡིན་རྒྱུ་ཡོད། ད་ལྟ་དེ་གི་ས་ཁུལ་གཉིས་ཡོད་བ། ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་ཞིག་ཁོ་གཉིས་ས་ཁུལ་གཉིས་བསྡོམས་བྱས་པ་ན་ཌོན་བྷ་སི་ལབ་ཀྱི་དེ་ས་ཁུལ་དེ་ན། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ཤར་ཕྱོགས་ན་ཨ་ནི་ར་ཤི་ཡའི་དམག་མི་དེ་ནི་དེའི་ས་ཁུལ་དེ་ནས་ཡར་འཛུལ་ཡོང་གི་རེད། ད་དེ་ག་འདྲ་འཛུལ་ལབ་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་མ་བརྒྱབ་པའི་ཉི་མ་སྔོན་ད་ག་རང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་གི་ས་ཁུལ་གཉིས་དེ་རང་བཙན་རྒྱལ་ཁབ་ཟེར་རེད་བ། ཨ་ནི་དེའི་སྐབས་སུ་དཔེར་ན་དེའི་ས་ཁུལ་ནང་དེ་ནས་མི་དེ་ཚོ་ག་ཚོད་དགའ་བོ་བྱེད་ཀྱི་འདུག་ར་ཤི་ཡའི་རྒྱལ་དར་ག་ཚོད་ཁུར་བྱས་ཁོང་ཚོ་ཡིས་ད་ག་ལ་ཁོ་རང་ཚོ་དེ་འདྲའི་དགའ་སྟོན་འདྲ་བྱེད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ཤར་ཕྱོགས་ནས་དེ་ནས་འཛུལ་ཡོང་གི་རེད། ར་ཤི་ཡའི་དམག་མི་དེ་ད་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ར་ཤི་ཡའི་སྐད་རྒྱག་མཁན་ས་ཁུལ་དེ་ནས་འཛུལ་ཡོང་གི་རེད་བ། ཨ་ནི་ཡུཀ་རེན་གྱི་ལྷོ་ཕྱོགས་ནས་ད་ག་འདྲ་འཛུལ་ཡོད་ལབ་ཟེར་ན། ཨ་ནི་ཡུཀ་རེན་གྱི་ལྷོ་ཕྱོགས་ལ་ས་ཆ་ཁྲི་མི་ཡ་ལབ་མཁན་ཅིག་ཡོད་བ། ཁྲི་མི་ཡ་ལབ་མཁན་དེ་ག་པར་ཟེར་ན། མཚོ་ནག་པོ་དང་། ད་ང་ཚོ་མཚོ་ནག་པོ་ལ་དབྱིན་ཇི་སྐད་ནས་Black Sea ལབ་ཀྱི་རེད་བ། མཚོ་ནག་པོ་དང་ཨ་ནི་པེ་ནིན་སུ་ལ་ལབ་མཁན་གྱི་མཚོ་དེ་འགྲམ་ཐོག་ལ་ཡོད་རེད་བ། ད་ཁྲི་མི་ཡ་ལབ་མཁན་དེ་ར་ཤི་ཡའི་ངོས་ནས་ཟ་ཚར་བ་2014ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་ཡར་འཛུལ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་རྡོག་རྡོག་ར་ཤི་ཡའི་ངོས་ནས་ཐབས་ཤེས་དེ་ག་རེ་ཟེར་ན། མཐའ་འཁོར་ཚང་མ་ནས་འཛུལ་ཡ། གང་ནས་ད་ང་ཚོ་ནུབ་ཕྱོགས་ནས་ད་ལྟ་བེ་ལ་རུ། ཤར་ཕྱོགས་ནས་ལུ་ཧན་སི་དང་ཌོ་ནེ་སི་ནས་འཛུལ་གྱི་རེད། ལྷོ་ཕྱོགས་ནས་ཁྲི་མི་ཡ་ནས་འཛུལ་གྱི་རེད་བ། ད་དེ་ར་ཤི་ཡའི་ངོས་ནས་ཐབས་ཇུས་དེ་རེད། ད་དེ་སེམས་ལ་ཡག་པོ་ངེས་རེད། དེ་བརྒྱུད་བྱས་ཨ་ནི་ཟ་གིན་ལ་རེད་བ། ད་དེ་བརྒྱུད་བྱས་ཨ་ནི་ས་ཁུལ་ག་རེ་ག་རེ་ཅིག་ད་ལྟ་བར་དུ་ད་ར་ཤི་ཡས་ཟ་ཐུབ་པའི་ལབ་མཁན་དེ་ང་ཚོ་ལྟ་བ་རེད་བ། ད་ཤར་ཕྱོགས་ནས་ལྟ་བ་ཡིན་ན་ར་ཤི་ཡའི་ངོས་ནས་ས་ཁུལ་ད་ག་ལོར་ད་ར་ཤི་ཡའི་ངོས་ནས་ཟ་ཡ་ཡིན་ན་ར་ཤི་ཡའི་དམག་མི་ཟིན་བཞག་རྒྱུ་ས་ཁུལ་ག་རེ་ག་རེ་ཆགས་རེད་ཟེར་ན། ད་སུ་མི་ལབ་མཁན་ས་ཁུལ་གཅིག་འདུག་རེད་བ། ཨ་ནི་ཀར་ཏིབ་ལབ་མཁན། ཀར་ཏིབ་ལབ་མཁན་དེ་ད་གྲོང་ཁྱེར་དཔེ་ཆེ་བོ་ཞིག་རེད་ཤག་ཀར་ཏིབ་ལབ་མཁན་དེ་རེད་བ། ད་ཤར་ཕྱོགས་ནས་རེད། ད་ཤར་ལབ་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་ས་མཚམས། ཨ་ནི་དེའི་ས་མཚམས་དེ་དེ་ནས་ད་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་མི་ཁ་ཤས་ཡོད་བ། འོ་དེ་ཕྱོགས་ནས་ཁོ་ཚོ་གི་ས་ཆ་ག་རེ་ཟ་རེད་ཟེར་ན། སུ་ནི་དང་ཀར་ཏིབ་ལབ་མཁན་དེ་ད་ལྟ་ར་ཤི་ཡའི་དམག་སྒར་འོག་ལ་ཡོད་རྒྱུ་ཆགས་འགྲོ་འདུག་རེད་བ། ཨ་ནི་ལུ་ཧན་སི་དང་ཌོ་ནེ་སི། ལུ་ཧན་སི་དང་ཌོ་ནེ་སི་ད་དང་པོ་རང་ནས་ར་ཤི་ཡའི་འོག་ལ་ཡོད་རྒྱུ་རེད་བ། ག་རེ་ཟེར་ན་དེའི་ས་ཁུལ་གཉིས་དེ་ར་ཤི་ཡ་རང་བཙན་རྒྱལ་ཁབ་ཟེར་ཚར་རེད་བ། ཡུཀ་རེན་མ་ཟ་གོང་ལ་རེད་བ། ཨ་ནི་དེ་མཉམ་དུ་མེ་རི་པུལ་ལབ་མཁན་དེ་འདྲའི་ས་ཁུལ་ཅིག་ད་ལྟའི་ཆར་ར་ཤི་ཡའི་འོག་ལ་ཡོད་རྒྱུ་རོ་ཅིག་ཆགས་འགྲོ་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་པར་ནང་ལ་ག་རེ་ཟེར་ན། ད་ང་ཚོ་གི་དེ་འདྲའི་ཐིག་འཐེན་གྱི་ཨེ་རོ་རོ་ཅིག་རེད་བ། ད་དེ་གི་ཨེ་རོ་དེ་ག་རེ་བསྟན་ཟེར་ན། ཨ་ནི་ཁོང་ཚོ་གི་ད་ད་རུང་ཡང་དེ་བརྒྱུད་བྱས། ལམ་པ་དེ་བརྒྱུད་བྱས་ཨ་ནི་ཡུཀ་རེན་ཟ་ཡའི་ཐབས་ཤེས་བྱེད་ཀྱི་ཡོད་པ་བསྟན་གྱི་རེད་བ། ད་ངས་དེ་པར་ནང་བསྟན་གྱི་རེད་བ། ཨ་ནི་ནུབ་ཕྱོགས་ན་ད་ནུབ་ལབ་ན་ང་ཚོ་ཡི་ད་བེ་ལ་རུ་ལབ་ཀྱི་རེད་བ། ཨ་ནི་བེ་ལ་རུ་ཕྱོགས་ནས་ད་ད་ལྟའི་ཆ་ལ་ཡུཀ་རེན་ར་ཤི་ཡའི་དམག་མི་འོག་ལ་ཟ་བཞག་རྒྱུ་ས་ཆ་ག་རེ་ཟེར་ན། སན་ཀི་ཝི་ཀེ་ལབ་མཁན་ས་ཆ་ཞིག་ཆགས་ཐུབ་རེད་བ། ཨ་ནི་གཉིས་པ་དེ་ཅོར་ནོ་བྷིལ་ལབ་མཁན་ཞིག་ཅོར་ནོ་བྷིལ་ལབ་མཁན་དེ་ས་ཆ་དེ་ག་རེ་ཟེར་ན། ད་ཁ་སང་ཉི་མ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཞེ་པོ་འཛིང་བསྡད་ས་ཆགས་ཀྱི་རེད་བ། དེའི་ས་ཁུལ་དེ་ག་རེ་ཟེར་ན། ཉི་མ་1994དེ་ཚོ་ལ་ཨ་ནི་དེ་འདྲའི་ང་ཚོ་གི་རྡུལ་ཕྲན་མཚོན་ཆ་ཞེ་དྲག་ཚོ་ཤོར་འཐོར་ལ་ཡིན་པ། འོ་དེའི་ས་ཁུལ་དེ་ཆགས་ཀྱི་རེད་བ། འོ་དེ་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་འཛིན་སྐྱོང་བྱས་ན་ར་ཤི་ཡའི་ས་དེ་རུ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ལྷོ་ཕྱོགས་ནས་རེད་བ། ད་ལྷོ་ཕྱོགས་ནས་ད་ང་ཚོ་ཁྲི་མི་ཡ་ནས་ཆགས་ཀྱི་རེད་བ། མ་ནས་ཡར་རེད་བ། ཨ་ནི་ལྷོ་ཕྱོགས་ནས་ཆ་དང་པོ་དེ་ལ་ཁྲི་མི་ཡ་ད་ར་ཤི་ཡའི་འོག་ལ་ད་སྔོན་མ་རང་2014ནས་ཡར་རེད་བ། ཨ་ནི་དེ་ལས་ན་གལ་ཆེ་ས་ཆ་ཀར་སོན་ལབ་མཁན་ཅིག་ས་ཞིག་རེད་བ། ད་ས་ཀར་སོན་ལབ་མཁན་དེ་གྲོང་ཁྱེར་ཅིག་ཆགས་བསྡད་རེད་བ། ད་དེ་ཁ་སང་ཉི་མ་ངའི་ངོ་དེབ་རྒྱབ་ལ་བཀྲམ་ཡིན་པ། ད་ལྟའི་ཆ་ལ་ཡུཀ་རེན་གྱི་རྒྱལ་ས་ཀར་སོན་ལབ་མཁན་ཅིག་ཟ་བ་ཅིག་དེ་འདྲ་ཅིག་གནས་ཚུལ་ཅིག་འདུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཀར་སོན་ལབ་མཁན་ད་ལྟའི་ཆ་ལ་ད་ར་ཤི་ཡའི་འོག་ལ་ཡོད་ཆགས་འདུག་རེད་བ། ཨ་ནི་ཀར་སོན་ནང་ལ་ད་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་ག་རེ་བྱེད་ཐབས་ཤེས་བཏོན་རེད་ཟེར། ཨ་ནི་དེ་འདྲའི་དམག་གི་གཞུང་བཙུགས་ཡས། ཨ་ནི་ད་ཨིན་ཇི་སྐད་ནས་ཤོད་ན་military administration ཅིག་དེ་ལ་བཙུགས་ཡས་ཁོ་ཚོ་ཐབས་ཤེས་བཏོན་གྱི་འདུག་རེད་བ། ཨ་ནི་ཀར་སོན་བརྒྱུད་བྱས་ད་ག་རེ་དཀའ་ངལ་རེད་ཟེར་ན། ཨ་ནི་ད་ཁོ་ཚོ་ཡིས་ཡུཀ་རེན་གྱི་རྒྱལ་ས་ཀིབ་ཟ་ཡས་ཐབས་ཤེས་བྱེད་ཀྱིན་ལ་རེད་བ། ད་དེ་ག་རེ་ཟེར་ན། ཀར་སོན་གྱི་འགྲམ་ད་ག་རང་ལ་དེ་ཡོད་རེད། ད་ང་ཚོ་གི་རྒྱུག་ཆུ་ཞིག་རྒྱུག་ཆུ་ཡོད་རེད། ཨིན་ཇི་སྐད་ནས་རི་ཝར་ལབ་ཀྱི་རེད་བ། རྒྱུག་ཆུ་ཞིག་དེ་ལ་ནེ་པལ་ལབ་མཁན་རྒྱུག་ཆུ་ཞིག་དེ་རེད། ཨ་ནི་དེ་ཡར་བརྒྱུད་སླེབས་པ་ཡིན་ན་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཟ་ཡ་གི་ཉེན་ཁ་ཡོད་ལ་རེད་བ། དེ་རྒྱུག་ཆུ་དེ་ག་རེ་དབྱེ་བ་གཅིག་རེད་ཟེར་ན། ཨ་ནི་ག་ལོ་ང་ཚོ་གི་བྱང་ཤར་ལྷོ་བྱང་དང་ཨ་ནི་དེ་རེད། ནུབ་བྱང་རོ་ཅིག་ཁོ་ཚོ་དབྱེ་བ་གཅིག་གི་ཟེར། ཡུཀ་རེན་ནང་ལ་ད་ས་ཆ་ཡོད་རེད་བ། འོ་དེ་གི་རྒྱུག་ཆུ་དེ་དབྱེ་བ་ཅིག་བཅད་ཆགས་ཀྱི་ཟེར་རེད་བ། འོ་དེ་འདྲ་སོང་ཨ་ནི་དེ་གི་རྒྱུག་ཆུ་དེ་ཡར་བརྒྱུད་བྱས་ཨ་ནི་ད་ལྟ་རྒྱལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་གི་རྒྱུག་ཆུ་དེ་བརྒལ་བྱས་ཨ་ནི་ཡུཀ་རེན་ཟ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་ཡུཀ་རེན་གྱི་དེ་འདྲའི་ང་ཚོ་ཡི་ད་རྒྱལ་ས་ད་འགྲིག་གི་མ་རེད། རྒྱལ་ས་ཀིབ་དེ་ཆགས་ཀྱི་ཡོད་རེད་བ། ཡུཀ་རེན་གྱི་གྲོང་ཁྱེར་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་ཚོ་ད་ལྟའི་ཆ་ལ་ད་ར་ཤི་ཡའི་འོག་ལ་ཡོད་རྒྱུ་ར་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟ་ཕའི་ཁ་ལོར་དེ་འདྲའི་དེའི་ས་ཁུལ་དེ་ཚོ་ར་ཤི་ཡའི་ངོས་ནས་ཟ་ཚར། ཨ་ནི་དེ་གི་རྗེས་ལ་མཚམས་བཞག་གི་དེར་གལ་ཆེ་གི་མི་འདུག་རེད་བ། དཔེར་ན་དེ་རིང་རང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་གཉིས་བར་དེ་ཁོ་གཉིས་ད་ཁ་པར་དང་ཆུ་ཚོད་2ཙམ་སྐད་ཆ་བཤད། ཨ་ནི་དེའི་སྐད་ཆ་དེ་ལྟ་ཡོད་སྐབས་སུ་ཨ་ནི་པུ་ཏིན་གྱི་དམིགས་ཡུལ་དེ་རྦད་དེ་ད་རུང་ཡིན་ན་དམག་རྒྱག་ཡ་དང་ཚང་མ་ཟ་ཡ་གི་ཐབས་ཤེས་ཅིག་མ་གཏོགས་ད་དེ་དམག་མཚམས་བཞག་ཡ་ཅིག་གལ་ད་ལྟ་ད་ལ་དེ་རེད་ད་ཅིག་གལ་བཏང་གི་མི་འདུག་རེད་བ། ད་དཀའ་ངལ་དེ་ག་རེ་འཕྲད་རེད་ཟེར། ཨ་ནི་ད་ཁ་སང་ཉི་མ་པུ་ཏིན་གྱིས་དེ་རེད་ཐབས་ཤེས་ཤིག་བཏིང་ཡོད་རེད་བ། དེ་ངས་ལ་བཤད་པ་ནང་ལྟར་གྱི་མཐའ་འཁོར་ཚང་མ་ནས་ཟ་ཡ་ཞིག་རེད་བ། ཨ་ནི་དེ་མཉམ་དུ་པུ་ཏིན་ལ་རོགས་པ་བྱེད་མཁན་དང་ཨ་ནི་པུ་ཏིན་ལ་དེ་འདྲ་དེ་ཐབས་ཇུས་བསླབ་མཁན་མི་མང་པོ་ཡོད་རེད་བ། འོ་ད་ཁོ་ཚོ་ཚང་མ་ད་ལྟའི་ཆ་ལ་ག་རེ་དེ་ཐབས་ཇུས་བཏིང་སྟངས་དང་ཨ་ནི་ཁོ་ཚོ་གི་དེ་ཕའི་འཆར་གཞི་བཏིང་སྟངས་དེ་རྦད་དེ་ནོར་ལ་རེད། ད་ད་ལྟའི་ཆ་ལ་ང་ཚོ་ད་ལྟ་ནུབ་ཕྱོགས་ཀྱི་མཁས་དབང་མང་པོ་ཞིག་དེ་ལ་བརྟག་དཔྱད་བྱས་རྗེས་ཨ་ནི་པུ་ཏིན་གྱི་བསམ་པ་ནང་ལ་རྩ་བ་ཉིད་ནས་འགྲོ་ཡ་མ་ལ་རེད། ད་པུ་ཏིན་གྱི་དམིགས་ཡུལ་ཞིག་ཕའི་འཆར་གཞི་ཞིག་བསྒྲིགས་ཡོད་རེད་བ། དེ་བསྒྲིགས་རྗེས་ཨ་ནི་ཡུཀ་རེན་ཟ་ཡིན་ལ་རེད་བ། འོ་དེ་རྩ་བ་ཉིད་ནས་འགྲོ་ཐུབ་ཡ་མ་རེད་ལ་རེད་བ། ད་དེ་པུ་ཏིན་ཁོ་རང་གི་ནོར་སྐྱོན་ཡིན་ན་དེ་འདྲ་ཞིག་ཆགས་ཀྱི་རེད། དཔེར་ན་ཆ་བཞག་ཡོད་ན། ད་མདང་དགོང་དེ་བ་འདུག་ཟེར་ན་ར་ཤི་ཡ་ཕའི་ཡུཀ་རེན་གྱི་གྲོང་ཁྱེར་དེ་ཚོ་ལ་ད་དེ་རེད་བམ་གཡུག་པའི་འདྲ་བོ་དང་དེ་རེད་དམག་བཏང་ཏིས་ཕ་ཁ་ལོ་ད་ཁ་ལོ་ཉུང་རུ་འགྲོ་ཡ་ན་ཏིས་ཁ་ལོ་ད་ང་ཚོ་ཨིན་ཇི་སྐད་ནང་slow down ཆགས་ཏིས་ད་ཏིས་ཁ་ལོ་ད་ཁ་ལོ་ང་ཚོ་ད་མགྱོགས་པོ་མ་ཡིན་པ་དེ་འདྲ་ཅིག་ད་ལྷོད་ལྷོད་འདྲ་བོ་ཅིག་འགྲོ་ཡ་ཅིག་ཁོ་ཚོ་ཏིས་དེ་ཆགས་དེ་ག་རེ་ཟེར་ན་ད་ ཕའི་འཆར་གཞི་དང་བསྟུན་ཅིག་འགྲོ་མི་བ་སོང་ཙང་ཨ་ནི་ད་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ག་རེ་ཟེར་ན། ད་ད་ལྟའི་ཆ་ལ་པུ་ཏིན་དང་ར་ཤི་ཡའི་ངོས་ནས་ཁོ་འཆར་གཞི་ཞེ་པོ་ཅིག་འགྲོ་བའི་སྐབས་སུ་ཨ་ནི་ཕ་ནས་ཚུར་རྦད་དེ་ངོ་རྒོལ་བྱས་དང་དེ་དཀའ་ཁག་དེ་ཤུགས་ཆེ་རང་འཕྲད་དྲགས་ཅིག་ཨ་ནི་ད་དེ་ཏག་ཏག་འགྲོ་ཐུབ་མ་སོང་། ཨ་ནི་ཏོག་ཙམ་ཡང་མཚམས་བཞག་གི་ཉེ་རོ་དང་ཏོག་ཙམ་འགོ་ནས་བསམ་བློ་བཏང་གི་རོ་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་ད་དེ་འདྲ་ཅིག་ཆགས་ཀྱི་རེད་བ། ཨ་ནི་ཕའི་ད་ག་ལོར་ད་དེ་དམག་མི་ཡིན་ན་ད་ལྟ་མཚམས་བཞག་དེར་གལ་མི་འདུག་རེད་བ། ད་ཏོག་ཙམ་ད་ཉུང་རུ་བཏང་མ་ད་ཏོག་ཙམ་ལྷོད་ལྷོད་འགྲོ་བྱེད་དགོས་བྱེད་མ་འདུག་ད་རུང་ཡིན་ན་ཟས་ཀྱི་ཐབས་ཤེས་དེ་མི་འདུག་ཨ་ནི་ད་ལྟ་དེ་ག་ལོར་མཚམས་བཞག་དེར་གལ་མི་འདུག་རེད་བ། དཔེར་ན་ཆ་བཞག་ན་པུ་ཏིན་ག་ལ་འདུག་ལབ་ན་ཨ་ནི་རྦད་དེ་ང་ཚོ་ད་ར་ཤི་ཡའི་དམག་མི་ཡུཀ་རེན་ལ་བཏང་རྒྱུ་དེ་ད་ལྟ་ཡིན་ན་ད་རུང་འཆར་གཞི་དང་བསྟུན་བྱས་འགྲོ་གི་ཡོད་རེད། ད་ཕའི་མཚམས་བཞག་དེར་གལ་མ་རེད། འཆར་གཞི་དང་བསྟུན་འགྲོ་གི་ཡོད་ན་ད་ཐོག་ད་ཟ་གིན་ལ་ཉེ་དེ་རིགས་སྐད་ཆ་དེ་ཅིག་སླེབས་ཀྱི་རེད་བ། ཨ་ནི་དེ་རྗེས་ལ་ད་དེ་རིང་རང་རེད། ད་དེ་རིང་རང་ད་དཀའ་ངལ་ཞིག་ག་འཕྲད་འདུག་ལབ་ཙང་ཨ་ནི་ད་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་ང་ཚོ་ད་དེ་རེད་བ། ཨིན་ཇི་སྐད་ནས་ཤོད་ན་ནིའུ་ཀི་ལི་ཡར་པ་ཝར་པི་ལེན་ལབ་ཀྱི་རེད་བ། ནིའུ་ཀི་ལི་ཡར་པ་ཝར་པི་ལེན་ལབ་ན་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ས་ཁུལ་གལ་ཆེ་བ་རེད་བ། ཨ་ནི་ད་དེ་ནང་ལ་ག་རེ་རེད་བ། ད་དེ་འདྲའི་ད་རྡུལ་ཕྲན་མཚོན་ཆ་གི་དེ་གི་རྫས་དེ་བེད་སྤྱོད་བཏང་བྱས་ཨ་ནི་ང་ཚོ་ཡི་ད་ཡུཀ་རེན་ནང་གློག་བཏང་ང་ཡིན་ན་ནི་ད་དེ་གི་ལས་ཀ་མང་པོ་བྱེད་ཡོད་རེད། ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་ད་པ་ཝར་མང་པོ་ཞིག་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེ་འདྲ་གི་ས་ཆ་གལ་ཆེ་བོ་ཅིག་ང་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་འབར་མི་དགོས་དང་དེ་འདྲ་ཅིག་ཆགས་འགྲོ་དེ་གཏོར་ཡས་ཀྱི་རེད་བ། ད་དེ་ག་རེ་ཉེན་ཁ་རེད་ཟེར་ཨ་ནི་དེ་གི་ས་ཆ་དེ་མིང་ལ་ག་ལབ་རེད་ཟེར་ཨ་ནི་ཛེ་པ་ར་ཛེ་པ་ཝར་པི་ལེན་ལབ་ཀྱི་འདུག་རེད་བ། ད་དེ་གི་ཉེན་ཁ་ག་རེ་ཟེར་ཨ་ནི་དེ་ལ་བམ་ཞིག་འདྲ་མ་འདྲ་གཏོར་བ་ཡིན་ན་ད་སྔོན་མ་1994ལ་དེ་རེད་རྡུལ་ཕྲན་ཞེད་སྣང་ཚོ་འཐོར་བྱས་མི་མང་ཞེ་པོ་ཤི་རེད་བ། འོ་དེ་འདྲ་བོ་ཞིག་མྱོང་བའི་ཉེན་ཁ་ཡོད་ལ། ད་དེ་ག་ལ་ད་ཡུཀ་རེན་གྱི་སྲིད་འཛིན་ཡིན་ན་ར་ཨ་ནི་དེ་འདྲ་ཡི་ད་ད་ནུབ་ཕྱོགས་ཀྱི་དེ་འདྲའི་འགོ་ཁྲིད་མང་པོ་ཞིག་གིས་ད་དེ་འདྲ་རྩ་བ་ཉིད་འགྲིག་གི་མ་རེད་ཟེར་ལབ་བསྡད་འདུག་རེད་བ། ད་རྡོག་རྡོག་ར་ཤི་ཡས་ངོས་ནས་ག་རེ་ཐབས་ཤེས་བྱས་རེད་ཟེར་ཨ་ནི་དེ་གི་ས་ཆ་དེ་ཟ་བྱས་ཨ་ནི་དེ་ར་ཤི་ཡའི་འོག་ལ་སླེབས་པ་ན་ཨ་ནི་རྦད་དེ་ཡུཀ་རེན་གྱི་ད་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་དང་ས་ཆ་གལ་ཆེ་བོ་མང་པོ་ཞིག་ལ་ད་དེ་གློག་ཚང་མ་བཀག་ཡག་གི་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱེད་ཀྱི་ཡོད་རེད་ལབ་རེད་བ། འོ་ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཁོ་གཉིས་ཀྱི་ད་གནད་འགག་ཆེ་ཤོས་དེ་ཆགས་བསྡད་འདུག་རེད་བ། ཨ་ནི་ད་མདང་དགོང་ཐོག་དཀའ་ངལ་ཅིག་ག་རེ་ཆགས་ན་ཨ་ནི་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་བམ་གཡུག་གི་རེད་བ། མཚོན་ཆ་གཡུག་གི་འདུག་རྦད་དེ་ཚད་ལས་བརྒལ་རྒྱུ་དེ་ར་གཡུག་གི་འདུག་བ། ཨ་ནི་ད་དེ་རྦད་དེ་ཁ་ལོ་ད་དེ་ང་ཚོ་དམག་དང་མ་སོང་ན་འགྲོ་སྟངས་དེ་རྦད་བརྒལ་ནས་དེ་ར་གཡུག་གི་འདུག་དཔེར་ན་དེ་ཁ་ས་ཝེ་ཁུམ་ལབ་མཁན་དེ་ར་བམ་ཅིག་གཡུག་གི་འདུག་བ། ད་དེ་དཔེ་ཞེད་སྣང་ཚ་པོ་ཞིག་རེད་བ། འོ་ད་དེ་ཚོ་རྩ་བ་ཉིད་འགྲིག་གི་མ་རེད་ལབ་མཁན་སྐྱོན་བརྗོད་ཤུགས་ཆེ་བོ་ཞིག་མདང་དགོང་ཐོག་སླེབས་བསྡད་འདུག་རེད་བ། དེ་རེད། ཨ་ནི་ད་གང་ལྟར་ད་ལྟ་བར་དུ་ད་ལྟ་ཡུཀ་རེན་གྱི་རྒྱལ་ས་དེ་ཕར་ཤོར་རྒྱུ་འདྲ་བོ་དང་ཨ་ནི་དེ་གང་ལྟར་ད་ལྟ་ར་ཤི་ཡའི་བསམ་པ་ནང་ལྟར་གྱི་ཡུཀ་རེན་ཚང་མ་ཟ་ཐུབ་ཅིག་ད་ལྟ་གལ་མི་འདུག་རེད་བ། ད་ས་ཆ་ཁ་ཤས་ད་ཟ་རེད། དེ་ཡིན་ན་ད་ལྟ་ད་རུང་ཡང་མུ་མཐུད་ཕར་འཛིང་བསྡད་ཅིག་མ་གཏོགས་ད་ལྟ་གལ་མི་འདུག་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དུ་ར་ཤི་ཡའི་མ་འདིར་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ལ་ཏི་མིར་ཛེ་ལན་སི་ཀི་ངོས་ནས་ག་ལབ་འདུག་ལབ་ན་ཨ་ནི་ད་རྦད་དེ་ར་ཤི་ཡའི་དམག་མི་ཚང་མ་ཕར་ལོག་དགོས་རེད། ཁྱེད་ཚོ་སོ་སོ་ནང་ལ་ལོག་མ་གཏོགས་ང་ཚོ་འདི་བ་ལ་ཡོང་ནས་དེ་འདྲའི་འབྲས་བུ་ཞིག་གལ་ཐོན་གྱི་མ་རེད་ཟེར་དེ་འདྲ་དེ་ལ་སྐད་ཆ་ཞིག་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་ལས་ད་གནད་འགག་ཆེ་ཞིག་ང་ཚོ་ག་རེ་གོ་ཚོད་འདུག་ལབ་ན་ཨ་ནི་ད་ཁ་སང་སྔོན་མ་དང་པོ་དེ་འདྲ་ར་ཤི་ཡའི་དམག་མི་མང་པོ་ཞིག་ཡུཀ་རེན་ལ་བཏང་ཡོད་རེད་བ། ཨ་ནི་དེ་ནང་ནས་དམག་མི་མང་པོ་ཞིག་ཡུཀ་རེན་གྱིས་ཟིན་རེད་བ། དེ་དམག་མི་མང་པོ་ཞིག་ད་ཕར་བཀག་ཉར་བྱས་བཞག་རེད་བ། ཨ་ནི་ཁོ་ཚོ་ལ་བཅར་འདྲི་བྱས་འདུག་བ་རེད་བ། ཨ་ནི་ཁོ་ཚོ་ནང་ནས་མང་པོ་ཞིག་ད་ཁོ་རང་ཚོ་སེམས་ནང་སྐད་ཆ་བཤད་འདུག་རེད་བ། ང་ཚོ་མགོ་འཁོར་ཚིག་མེད་ལ་ཡུཀ་རེན་ནང་ནས་ཡོང་ང་ཡ་རང་དེ་ཚོ་རེད་བ། ཨ་ནི་ང་ཚོ་དེ་རྦད་དེ་ག་ལོར་དེ་དམག་དཔོན་གྱི་བཀའ་བཏང་སྟེ་ཡུཀ་རེན་ནང་ལ་འཛུལ་དགོས་རེད་ཟེར་ལབ་ཀྱི་འདུག་ཟེར་བ། ཨ་ནི་གལ་སྲིད་ང་ཚོ་ཕར་དམག་དཔོན་ལ་སྐད་ཆ་དྲིས་རྗེས་ང་ཚོ་ག་རེ་བྱས་ནས་ཡུཀ་རེན་ནང་འགྲོ་ཡོད་ལབ་ན་ཨ་ནི་ཁོ་ཚོ་གིས་ལན་སྐོར་རྒྱག་གི་མི་འདུག་ཟེར་དུང་རླུང་ལངས་ཀྱི་འདུག་ཟེར། ཁ་སང་ང་ཚོ་དང་པོ་དེ་ཡུཀ་རེན་ས་མཚམས་ལ་ཡོང་སྐབས་སུ་ང་ཚོ་དམག་སྦྱོང་བྱེད་ག་སླེབས་མ་གཏོགས་ཡུཀ་རེན་ཟ་ག་དེར་གལ་སླེབས་མེད་ཟེར་ཁོ་ཚོ་སྐད་ཆ་དེ་འདྲ་བཤད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ནང་ལ་དེ་འདྲའི་དཀའ་ངལ་ཡོད་རྒྱུ་ཅིག་ཁོ་རྣམ་འགྱུར་ཞིག་བསྟན་བསྡད་འདུག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ཁ་ཤས་ག་ལབ་འདུག་ཟེར་ན་ཨ་ནི་རྦད་དེ་དམག་རྒྱག་དེ་རྩ་བ་ཡིན་ན་ང་ཚོ་འདོད་པ་མེད་རེད་བ། ཨ་ནི་ཡུཀ་རེན་དང་ག་ལ་ས་དེ་གི་ར་ཤི་ཡ་གཉིས་དེ་འཆམ་པོ་ཞིག་བསྡད་དགོས་རེད། ཨ་ནི་དམིགས་བསལ་གྱི་ཡུཀ་རེན་དམག་མི་དེ་ཚོ་དེ་འདྲའི་སྡུག་ཅག་དེར་གལ་མི་འདུག་ཁོ་ཚོས་ང་ཚོ་ཟིན་པ་ནས་ང་ཚོ་ལ་ཁ་ལག་སྤྲད་དང་ཚང་མ་བྱས་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ར་ཤི་ཡའི་དམག་མི་གཉིས་ལ་མང་པོ་ཞིག་མགོ་སྐོར་ཐེབས་ནས་སླེབས་རྒྱུ་འདྲ་བོ་ཞིག་ཆགས་འགྲོ་འདུག་རེད་བ། ད་ཡིན་ན་དེ་རྦད་དེ་གནས་ཚུལ་བདེན་པ་ཡིན་མིན་དེ་ང་ཚོ་ད་རྗེས་ལ་ལྟ་ཡ་བྱེད་རེད་བ། དེ་བྱས་ཨ་ནི་ད་ཡང་ང་ཚོ་གནད་འགག་ཞིག་ག་རེ་གོ་ཚོད་འདུག་ཟེར་ཨ་ནི་ད་ད་ལྟའི་ཆར་རྒྱ་ནག་གི་ཏིག་ག་ལོར་ད་ཁ་ཕྱོགས་ཡིན་ན་ར་ཨ་ནི་རྒྱ་ནག་གི་ཏིག་ད་བས་ར་ཤི་ཡ་མཉམ་དུ་འབྲེལ་བ་བཞག་སྟངས་ཏིག་འགྱུར་བ་འགྲོ་བའི་རྣམ་འགྱུར་ཞིག་ཐོན་ཡོང་གི་འདུག་རེད་བ། ད་འདི་ག་རེ་ཟེར་ན་ཁ་སང་སྔོན་མ་རྒྱ་ནག་གིས་ད་ལྟ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་དང་ཏིག་ར་ཤི་ཡ་མཉམ་དུ་ལངས་ཡ་ཆགས་འགྲོ་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་ཏིག་འགྱུར་བ་འདྲ་ཅིག་ཡོང་ཡ་ཆགས་བསྡད་འདུག་རེད་བ། ད་དཔེར་ན་དེ་འགྱུར་བ་ཡོང་སྟངས་ལ་ཡང་ཕའི་དོན་ཚན་ཁ་ཤས་ཤིག་ཡོད་རེད་བ། དོན་ཚན་དང་པོ་དེ། ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་བའི་ཉི་མ་གཉིས་པ་དེ་ལ་ཨ་ནི་དེ་ཏིག་སེ་རྒྱ་ནག་ལ་ཡོད་རྒྱུ་གི་ད་དེ་དངུལ་ཁང་གཉིས་འདུག་བ། དངུལ་ཁང་དང་པོ་དེ་ལ་Bank of China ལབ་མཁན་ཞིག་དང་ཨ་ནི་གཉིས་པ་དེ་ལ་Industrial and Commercial Bank ལབ་མཁན་ཞིག་འདུག་རེད་བ། དེ་དངུལ་ཁང་གཉིས་ཤིག་འདུག་བ། ཨ་ནི་དེ་གི་དངུལ་ཁང་གཉིས་དེ་ཨ་ནི་ར་ཤི་ཡའི་མཉམ་དུ་ཚོང་རྒྱག་ག་ཡིན་ན་རེད། ཨ་ནི་ར་ཤི་ཡའི་དེ་འདྲའི་ཅ་ལག་དེ་ཉོ་ཡ་དེ་འདྲའི་འབྲེལ་བ་བཞག་དེ་དཔེ་མཚམས་བཞག་རྒྱུ་ཞིག་ཡོང་གི་འདུག་རེད་བ། ད་དེ་དང་པོ་དེ་ཆགས་ཀྱི་འདུག་རེད་བ། ཨ་ནི་གསུམ་པ་དེ་ག་རེ་ཆགས་འདུག་ལབ་ན་ཨ་ནི་ད། གལ་ཆེ་ཤོས་ཁ་སང་ད་ ད་དེའི་སྔོན་ལ་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་མང་པོ་ཚོགས་སོང་བ་ཁོ་ཚོ། དེའི་སྐབས་སུ་ཏིག་རྒྱ་ནག་གིས་ཏིག་ར་ཤི་ཡ་མཉམ་དུ་ཡན་འཇོག་ར་བྱས་ཡོད་རེད་བ། ཨ་ནི་ད་ཁ་སང་དེ་ད་ཚེས་ད་ལྟ་ག་རེ་ཟེར་ང་ཚོ་ཡི་ད་ཕལ་ཆེར་27་8་དེ་འདྲ་ཅིག་ཡིན་བསམ་འདུག་ར། དེའི་སྐབས་སུ་ད་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་ཅིག་ཚོགས་ཡོད་རེད་ད། ད་དེ་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་རྒྱ་ནག་གིས་གང་ལྟར་ར་ཤི་ཡ་མཉམ་དུ་ཡང་འགྲོ་ཡ་མ་རེད། ཨ་ནི་ཨ་རི་མཉམ་དུ་ཡང་འགྲོ་ཡ་མ་རེད། ག་རེ་ཟེར་ན་ད་ཏིག་ཙམ་དཀྱིལ་མ་དེར་བསྡད་རེད་ད། ད་དེ་དཀྱིལ་མ་བསྡད་དེ་གནད་འགག་ག་རེ་བྱས་རེད་ཟེར་ན་ཨ་ནི། ཁ་སང་ད་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུའི་སྐོར་ལ་ནི་ཁ་སང་བརྙན་ཐུང་སྔོན་མ་དེ་ལན་ལན་འགྲོ་བ། ད་དེ་གི་ཚོགས་འདུ་དེ་ལ་ག་རེ་ཟེར་ན་ཁོ་ཚོ་འོས་ཤོག་བླུགས་ཀྱི་རེད། འོས་ཤོག་བླུགས་བྱས། ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་དེ་རྩ་བ་ཉིད་ནས་འགྲིག་ཡ་མ་རེད། འདི་དཔེ་དེ་ཁྲིམས་འགལ་རེད་ལབ་མཁན་དེ་ལ་འོས་ཤོག་བླུགས་ཀྱི་རེད་བ། ད་དེ་གི་འོས་ཤོག་དེ་ད་ཁྲིམས་འཆར་ཅིག་འཁྱེར་ཡོད་རེད་བ། དེ་གི་ཁྲིམས་འཆར་དེ་ར་ཤི་ཡའི་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཁོང་ཚོ་ལ་པ་ཝར་ག་རེ་ད་དེ་དབང་ཆ་ཐོབ་ཐང་དབང་ཆ་དམིགས་བསལ་གྱི་ཐོབ་ཐང་ཞིག་ཡོད་ལབ་ཡིན་པ་རེད་བ། ཨིན་ཇི་སྐད་ནས་བཤད་ན་ཝེ་ཊོ་པ་ཝར་ལབ་ཀྱི་རེད་བ། ར་ཤི་ཡའི་ངོས་ནས་དེ་བེད་སྤྱོད་བཏང་བྱས་ཨ་ནི་དེ་གི་ཁྲིམས་འཆར་དེ་མེད་པ་བཟོས། ད་ཡིན་ན་དེ་ལ་དེ་གི་ག་རེ་ར་ཤི་ཡ་དེ་བེད་སྤྱོད་བཏང་སྐབས་སུ་ཨ་ནི་དེ་ལ་རྒྱ་ནག་གིས་རོགས་པ་བྱས་ཡོད་མ་རེད། རྒྱ་ནག་གི་དཀྱིལ་མ་དེར་བསྡད་ཡོད་རེད། སྤྱིར་བཏང་རྒྱ་ནག་ལ་གཅིག་པ་གཅིག་རྐྱང་ར་ཤི་ཡ་ལ་ཟེར་དེ་ག་རེ་དབང་ཆ་དེ་ཐོབ་བེད་སྤྱོད་བཏང་ཡའི་ཐོབ་ཐང་དེ་ཡོད་རེད། རྒྱ་ནག་ལ་རེད་བ། ཨ་ནི་དངོས་གནས་ཚོ་རྒྱ་ནག་ཡང་དེ་ག་ར་ཤི་ཡ་མཉམ་འགྲོ་ཡོད་ན་ཨ་ནི་དེ་ཏིག་ག་ལ་བར་ད་དེ། ར་ཤི་ཡ་མཉམ་དུ་རྦད་དེ་ར་ཤི་ཡ་ལ་རོགས་པ་བྱས་བྱས་ཨ་ནི་དེ་དམིགས་བསལ་གྱི་ག་ལ་ང་ཚོ་གི་དབང་ཆ་དེ་བེད་སྤྱོད་བྱས་བྱས་ཨ་ནི་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ན་འགྲིག་གི་རེད་བ། དེ་རྩ་བ་ནས་འགྲིག་མ་སོང་རེད་བ། ཡིན་ན་རྒྱ་ནག་གིས་སྐུ་ཆེན་པོ་དེ་དཀྱིལ་མ་ད་རང་བསྡད་རེད་བ། ད་དཔེར་ན་ཆ་བཞག་ན་ག་ལ་རེད་ཟེར་ན་ཨ་ནི་ཁ་སང་ཉི་མ་དེ་གི་ཚོགས་འདུ་དེ་ཚོགས་པའི་སྐབས་སུ་ཨ་ནི་ད་ཆུ་ཚོད་2་ཙམ་ཅིག་ཁོ་ཚོ་དེ་ཆ་ལ་ད་ང་ཚོ་ཕའི་ལམ་སང་ཚོགས་ཐུབ་ཡོད་མ་རེད། ཆུ་ཚོད་2་ཙམ་ཅིག་ཕའི་རྗེས་ལུས་འགྲོ་ཐེབས་ལ་ད་དེ་ཚོགས་འདུ་དེ་རེད་བ། ད་དེ་ག་རེ་ཟེར་ན་ཆུ་ཚོད་2་ཀྱི་རིང་ལ་ཨ་ནི་ཨ་རི་གི་དེ་རྒྱ་ནག་མཉམ་དུ་དེ་རེད་སྐད་ཆ་བཤད་ད་ཨ་ནི་དེ་འདྲ་ཅིག་བྱས་བྱས་ཨ་ནི་དེ་རྗེས་ལུས་ཐེབས་པ་རེད་ཟེར་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེའི་སྐབས་སུ་རོགས་པ་ཅིག་རྦད་དེ་གསལ་པོ་གསལ་རྐྱང་བྱས་ཡོད་མ་རེད། དཀྱིལ་མ་དེ་ཙམ་ཞིག་མ་གཏོགས་རེད་བ། ཨ་ནི་ད་དེའི་རྗེས་ལ་གལ་ཆེ་བ་ཞིག་ག་རེ་བྱས་སོང་ཟེར་ན་ད། མདང་དགོང་རང་ཨ་ནི་ད་རྒྱ་ནག་གི་དེ་འདྲའི་ཕྱི་སྲིད་བློན་ཆེན་ཝང་ཡིས་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ཐད་ཀར་ད་ལྟ་ལབ་ཀྱི་རེད། ད་ག་རེ་ལབ་རེད་ཟེར་ན་ཨ་ནི་རྦད་དེ། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ཟ་ཡས་དང་རྒྱལ་ཁབ་རང་བཙན་རྒྱལ་ཁབ་གཅིག་ལ་ཨ་ནི་དེ་གི་ག་ལབ་ད་རྒྱལ་ཁབ་གཅིག་ཡོང་ཙང་དེ་གི་ད་རང་བཙན་ཡིན་ན་ཚུར་མེད་པ་བཟོ་ཡས་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། ད་དེ་རྡོག་རྡོག་ག་རེ་ལབ་ཟེར་ན་ད་ར་ཤི་ཡའི་ལག་པའི་སྟེང་གི་རེད་བ། ཨ་ནི་དོན་ཚན་བཞི་པ་ར་དེ་ག་རེ་བྱུང་སོང་ན་ཨ་ནི་ད་ལྟ་བར་དུ་ད་ཕའི་རྒྱ་ནག་གིས་ར་ཤི་ཡ་ལ་རོགས་པ་བྱས། ད་དེ་རིང་ང་ཚོ་གི་ད་ག་རེ་དཔལ་འབྱོར་གྱི་རོགས་པ་བྱས་ཡིན་ན་རེད། ཨ་ནི་དེ་འདྲའི་གི་ད་འགྲོ་སོང་བཏང་ག་རེ་ག་རེ་ད་དམག་ལ་ག་རེ་རོགས་པ་བྱས་ན་རེད་གས་དགོས་བཏང་ཆོག་ཅིག་ད་ལྟ་བར་དུ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཏིག་ཙམ་ད་རྒྱ་ནག་གི་ག་རེ་ད་དེ་ཆབ་སྲིད་བཏང་སྟངས་དེ་འགྱུར་བ་འགྲོ་ཡ་ཡིན་ན་རེད། ཡང་མིན་ཏིག་ཙམ་ཁོ་བསམ་བློ་གཞན་མ་ཞིག་བཏང་གི་མེད་རེད་བསམ་ད་ལྟའི་ཆ་ལ་སླེབས་བསྡད་འདུག་རེད་བ། ད་ཡིན་ན་ད་ཡང་སང་ཉིན་གནངས་ཉིན་ཁོ་ཚོ་གི་འགྱུར་བ་ག་རེ་བཏང་གི་འདུག་ཨ་ནི་ཁོ་ཚོ་ག་རེ་བྱེད་འདུག་ལ་ང་ཚོ་ལྟ་བསྡད་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་གང་ལྟར་དེ་རིང་ཡང་ད་ལྟ་ཕའི་ད་ང་ཚོ་ནེ་ཊོ་གི་དེ་འདྲ་ད་ཕྱི་སྲིད་བློན་ཆེན་ཚང་མ་འཛོམས་རྗེས་ཨ་ནི་ཁོ་ཚོ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད། ད་ཡུཀ་རེན་གྱི་དཀའ་ངལ་དེ་ག་འདྲ་སེལ་འོས་འདུག་ཨ་ནི་དེ་ག་ལ་ཁོང་ཚོ་གི་ག་རེ་བྱེད་འོས་འདུག་ལབ་མཁན་ད་ད་ལྟའི་ཆ་ལ་ཚོགས་འདུ་ཚོགས་དང་ཚོགས་བཞིན་པ་རེད་བ། ད་ཡིན་ན་ཁོང་ཚོ་གི་ཕའི་སྐད་ཆ་ག་རེ་བཤད་དང་ཨ་ནི་ཕའི་ཁོང་ཚོ་གི་གྲོས་མོལ་ག་རེ་བྱས་དེ་ད་ང་ཚོ་སང་ཉིན་གནངས་ཉིན་ཞིག་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་དཀའ་ངལ་ཤུགས་ཆེ་བོ་ཞིག་ག་རེ་རེད་ཟེར་ཨ་ནི་ད་ཕའི་དེ་དམག་ཆེན་གསུམ་པ་ལངས་ཡའི་ཉེན་ཁ་ཡོད་ལ་རེད་ད། དམག་ཆེན་གསུམ་པ་ལངས་ཡ་རྡོག་རྡོག་ག་རེ་བྱས་ཟེར་ཨ་ནི་ཕའི་དེ་རྡུལ་ཕྲན་མཚོན་ཆ་གཡུག་ཡའི་ཉེན་ཁ་ཡོད་ལ་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ད་ཨ་རི་དང་ཡུ་རོབ་ཀྱི་ད་པུ་ཏིན་ཕར་ཕའི་མཐའ་ལ་ཕུད་བཏང་བྱས་རོགས་རྦད་དེ། རྦད་དེ་ཧང་སང་ཞེད་སྣང་ཚོ་མཐའ་ལ་ཕུད་ཨ་ནི་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་བྱས་རོགས། ད་པུ་ཏིན་རྦད་དེ་སྔར་དང་མ་འདྲ་བའི་ཞེད་སྣང་ཚ་པོ་ཞིག་བཟོ་ས་རེད་ཁོང་ཚོ་གིས། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་མཁས་དབང་ཁ་ཤས་ག་རེ་ཟེར་ན་ཨ་ནི་རྦད་དེ་དེ་འདྲའི་ཞེད་སྣང་ཚ་པོ་ཟེར་ཨ་ནི་ཁོ་རྦད་དེ་འདྲའི་ཞེད་སྣང་ཚ་པོ་ཞིག་ག་ལོ་ད་རྦད་དེ་བསམ་བློ་ཁོ་རང་བཏང་ས་མེད་པ་ཞིག་ཟེར་བ་ཡིན་ན་ཨ་ནི་ཁོ་ཡི་འདྲ་མ་འདྲ་ད་བྱེད་ཉེན་ཁ་ཡོད་ལ་རེད། ད་རྡོག་རྡོག་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་གཡུག་ཡའི་ཉེན་ཁ་ཡོད་ལ་རེད་བ། དེ་འདྲ་འགྲོ་གཡུག་པ་ར་ཨ་ནི་ད་དམག་ཆེན་གསུམ་པ་ཤོར་མ་ཤོར་མ་ཤོར་ག་ལོ་ད་མ་ཤོར་རེད་དེ་འདྲའི་ཉེན་ཁ་གང་ཡང་ཡོད་མ་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཉེན་ཁ་གཅིག་ག་རེ་འདུག་ལབ་ན་ཨ་ནི་ད་པུ་ཏིན་གྱིས་རྡུལ་ཕྲན་མཚོན་ཆ་གཡུག་གི་རེད་བ། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ད་དཔེ་དམག་ཆེན་གསུམ་པ་ཤོར་ཡས་ཀྱི་ཉེན་ཁ་ཅིག་ཏན་ཏན་ཡོད་རེད་བསམ་འདུག་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེ་ལ་ང་ག་རེ་བཤད་སྙིང་བྲོ་སོང་ན་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་དང་ར་ཤི་ཡ་གཉིས་དཀའ་ངལ་དེ་ལ་ཨ་ནི་ཨེ་ཤི་ཡའི་ངོས་ནས་ལྟ་སྟངས་ག་རེ་ལབ་མཁན་དེ་བཤད་ན་བསམ་སོང་རེད་བ། ག་རེ་ཟེར་ན་ད་ལྟའི་ཆར་ཨེ་ཤི་ཡ་དེ་དཔེ་གལ་ཆེ་བོ་ཆགས་ཀྱི་རེད་ཟེར། འཛམ་གླིང་གི་དེ་ནས་མི་འབོར་གྱི་60%ཅིག་ཨེ་ཤི་ཡའི་ནང་ལ་ཡོད་རེད། ཨ་ནི་གང་ལྟར་ད་དཔལ་འབྱོར་དང་དམག་ག་ནས་ག་ལ་སྟོབས་ཆེ་བོ་ག་ལ་གང་འཚམ་ཞིག་ཨེ་ཤི་ཡའི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨེ་ཤི་ཡའི་ངོས་ནས་ལྟ་སྟངས་ཅིག་བཤད་ན་བསམ་སོང་རེད་བ། ད་ད་ལྟའི་ཆ་ལ་ཨེ་ཤི་ཡའི་ངོས་ནས་ལྟ་སྟངས་དེ་ག་རེ་ཟེར་ན་དེའི་དཀའ་ངལ་དེ་ལ་ག་ལ་ཕའི་ལག་པ་འཆང་ཡ་འདོད་པ་མེད་རྒྱུ་རོ་ཅིག་ཡོད་རེད་ད། ག་རེ་ད་དེའི་དཀའ་ངལ་དེ་ང་ཚོ་ཨེ་ཤི་ཡ་ལ་འབྲེལ་བ་མི་འདུག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ང་ཚོ་དམག་ཆེན་གསུམ་པ་རྒྱག་པའི་འདོད་པ་མེད་ལབ་མཁན་དེ་འདྲ་གི་ད་རྣམ་འགྱུར་ཅིག་ཁོ་ཚོ་ཤུགས་ཆེ་བོ་བསྟན་གྱི་ཡོད་རེད། ད་དེ་ག་རེ་ཟེར་ན་ཁ་སང་ཉི་མ་མཉམ་འབྲེལ་རྒྱལ་ཚོགས་ནང་དེ་འདྲ་གི་ད་ཁོ་ཚོ་འོས་ཤོག་བླུགས་རེད་བ། འོས་ཤོག་བླུགས་པའི་སྐབས་སུ་ད་ཁྱེད་ར་ཤི་ཡ་མཉམ་དུ་འགྲོ་ཡིན་ཨ་ནི་ཨ་རི་མཉམ་དུ་འགྲོ་ཡིན་ད་ཨ་རི་ལ་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡོད་རེད་བ། སུ་མཉམ་དུ་འགྲོ་ཡིན་ལབ་མཁན་དེ་ཁོ་ཚོ་འོས་ཤོག་བླུགས་རེད། ད་དེའི་སྐབས་སུ་ཨེ་ཤི་ཡ་ནང་གི་རྒྱལ་ཁབ་མང་པོ་ཅིག་གས་ཁུ་འགྲོ་ཡོད་མ་རེད། དཀྱིལ་མ་ད་ག་རང་བསྡད་རེད། ཕྱོགས་གཉིས་ཆ་ལ་འགྲོ་ཡོད་མ་རེད། དཔེར་ན་ཆ་བཞག་ན་ཨི་རན། ཨི་རག། ཀ་ཛ་ཁི་སི་ཐན། རྒྱ་གར། པ་ཀི་སི་ཐན། རྒྱ་ནག། བང་ལ་དེཤ། ཀིར་གི་སི་ཐན། ཤྲི་ལང་ཀ། ཝིཏ་ནམ། ཏ་ཇི་ཀི་སི་ཐན། དེ་ཚོ་ཚང་མ་ཡི་རྐང་ཞིག་ཕ་ཡས་སུ་གས་ཁུ་འགྲོ་ཡོད་མ་རེད། གཉིས་ཆ་ དཀྱིལ་མ་ལ་བསྡད་མ་གཏོགས་ཕྱོགས་གཉིས་ཆར་གང་ཡང་འགྲོ་ཡོད་མ་རེད། ད་དཔེར་ན་ཆ་བཞག་ཡོད་ན། ད་ལྟ་ང་འདི་ག་རེ་ཟ་དེ་གི་ཏཱ་ཇི་ཀི་སི་ཐན་ལབ་མཁན་དེ་ག་ཚད་གལ་ཆེ་བོ་ཆགས་ཀྱི་རེད། ད་དེ་གི་ར་ཤི་ཡ་ལ་ཁ་སང་སྔོན་མ་རང་ཏཱ་ཇི་ཀི་སི་ཐན་ལ་མི་མང་ཞེ་པོ་ཞིག་ལངས་བྱས་སྐད་འབོད་ཤུགས་རྒྱག་དུས་སྐབས་སུ་ར་ཤི་ཡའི་དམག་མི་བཏང་བྱས་རོགས་པ་བྱས་སོང་བ། དེ་འདྲ་སོང་ད་ལྟའི་ཆ་ལ་ཏཱ་ཇི་ཀི་སི་ཐན་དེ་སྤྱིར་བཏང་ར་ཤི་ཡ་མཉམ་དུ་ལངས་དགོས་མཁན་ར་ཅིག་ཡོད་རེད་བ། ཡིན་ནའང་དེ་རྩ་བ་ཉིད་ལངས་ཡོད་མ་རེད། ད་དེ་ག་རེ་བསྟན་གྱི་རེད་ཟེར་ན། ད་གང་ལྟར་ཏིག་ག་ལ་རུ་ཕེ། ཏཱ་ཇི་སི་ཐན་མ་རེད། ད་དེ་ཁ་ཛ་ཀ་སི་ཐན་ལབ་ཡིན་རོ། ད་ཁ་ཛ་ཀ་སི་ཐན་ལ་སྤྱིར་བཏང་ར་ཤི་ཡ་མཉམ་དུ་ལངས་དགོས་མཁན་ར་ཡོད་རེད། ག་རེ་ཟེར་ན་ཁ་སང་སྔོན་མ་རོགས་པ་ཞེ་པོ་བྱས་རེད་པུ་ཏིན་གྱིས། ཡིན་ནའང་གི་ལངས་ཡོད་མ་རེད། ག་རེ་ཟེར་ན་ད་ད་ལྟའི་ཆ་ལ་ཕྱོགས་གཅིག་ལ་ལངས་ཕྱོགས་གཅིག་ལ་ཕར་ཚུར་ཁ་འཁྱེར་འགྲོ་བ་ཡིན་ན་ཨ་ནི་སྔོན་མ་ལས་སེ། ད་འཛམ་གླིང་དུ་ཡང་དུམ་བུ་གཉིས་ལ་འགྲོ་ཡ་ཨ་ནི་འཛིང་ཡ་ཉེན་ཁ་ཡོད་རེད་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨེ་ཤི་ཡའི་ནང་གི་རྒྱལ་ཁབ་མང་པོ་ཞིག་གིས་ད་དཀྱིལ་མ་ལ་བསྡད་ཞིག་མེད་འདུག་ཨ་ནི་ད་ཏིག་སེ་ཕྱོགས་གཉིས་ཆ་ལ་འགྲོ་ཡ་དེ་གལ་ཆགས་ཀྱི་མི་འདུག་རོ། ད་ཡིན་ན་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་ཁ་ཤས་ཤིག་ད་ཏིག་སེ་ཕྱོགས་འགྲོ་མཁན་དེ་བྱས་རེད། དཔེར་ན་ཆ་བཞག་ན་ཨ་རི་མཉམ་དུ་སུ་འགྲོ་ཟེར་ན་སའུ་ཏི་ཨ་རེ་བྷི་ཡ། ཨི་ཟི་རལ། འཇར་པན། ཨ་ནི་ཨ་སི་ཡན་ནང་ཡོད་རྒྱལ་ཁབ་ཁ་ཤས་ཤིག་དེ་འདྲ་འགྲོ་ཡ་ཞིག་ཆགས་རོ། ད་ཡིན་ན་ཁོང་ཚོ་ཡང་མཉམ་འབྲེལ་རྒྱལ་ཚོགས་གཅིག་པུ་ནང་ལ་ཕར་འོས་ཤོག་བླུག་ག་འགྲོ་ཡི་མ་གཏོགས་ངའི་གནས་ཚུལ་ཡང་རྦད་དེ་པ་ད་ས་གནས་ས་ཐོག་ལ་སླེབས་བྱས་ཨ་ནི་རོགས་པ་བྱེད་ལབ་མཁན་དེ་ཁག་པོ་ཞིག་ཆགས་བསྡད་རེད་བ། ད་དེའི་རྒྱལ་ཁབ་དེ་ཚོ་ཡང་ཏིག་སེ་ཨ་རི་མཉམ་དུ་རོགས་པ་བྱེད་དང་ཨ་རི་མཉམ་དུ་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན་ཡང་ཁོང་ཚོ་ལ་ཨ་རི་གི་རོགས་པ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དམག་སྒང་ནས་དཔེར་ན་ཆ་བཞག་ན་འཇར་པན་གཅིག་རེད། སའུ་ཏི་ཨ་རེ་བྷི་ཡ་གཅིག་རེད། ཨ་ནི་ཨ་སི་ཡན་ནང་ལ་ཡོད་རྒྱུ་ཨ་སི་ཡན་ནང་དེ་རེད། ང་ཚོ་ལྷོ་ཤར་ཨེ་ཤི་ཡ་ནང་ཡོད་རྒྱལ་ཁབ་དཔེར་ན་ད་ལྟ་ག་རེ་ཟེར་ང་ཚོ་ཡི་ཧྥི་ལི་པིན་འདྲ་བོ་དང་དེ་ཚོ་ལ་རོགས་པ་མང་པོ་དགོས་ཀྱི་རེད་ཨ་རི་གིས། འོ་དེ་འདྲ་སོང་ཙང་ཨ་ནི་ཏིག་སེ་ཨ་རི་མཉམ་དུ་མ་འགྲོ་རང་འགྲོ་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ཏིག་སེ་ད་ཁ་སང་ཨ་རི་མཉམ་རོགས་པ་བྱེད་མཁན་རེ་ཆགས་ཤག་རེད་བ། ད་ཡིན་ན་མཉམ་འབྲེལ་རྒྱལ་ཚོགས་གཅིག་པུ་མ་གཏོགས་མཉམ་འབྲེལ་རྒྱལ་ཚོགས་མར་ཕྱི་ལོགས་ལ་འཐེན་པ་ཡིན་ན་ཡང་དེ་གནས་ཚུལ་ལོགས་ཀ་ཆགས་རེད་བ། ཨ་ནི་ད་མཐའ་མ་དེ་ལ་ག་རེ་བྱེད་སྙིང་བྲོ་སོང་ན་ཨ་ནི་ད་ཁ་སང་སྔོན་མ་ད་དེ་གི་པུ་ཏིན་གྱི་འཆར་གཞི། ད་ལྟ་ཡུཀ་རེན་གྱི་རྗེས་ལ་རྒྱལ་ཁབ་གཞན་མ་ཟ་ཡ་གི་འཆར་གཞི་ཡོད་པ་དེ་ཨ་ནི་ཏིག་སེ་བརྡ་ཅིག་བསྟན། དེ་བརྡ་དེ་སུས་བསྟན་རེད་ཟེར་ན་ཨ་ནི་པུ་ཏིན་གྱི་ད་གྲོགས་པོ་ཡག་ཤོས་best friend བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ཨ་ལེག་སན་ཌར་ལུ་ཀ་ཤེན་ཀོ་ལབ་མཁན་དེ་གིས་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་སྐད་ཆ་ཅིག་བཤད། ཨ་ནི་དེའི་ནང་ལ་ཁོ་གིས་དེ་ཅིག་བསྟན་ཡོད། ས་བཀྲ་ཅིག་བསྟན་རེད་བ། ས་བཀྲ་དེ་ག་རེ་བསྟན་ཟེར་ན་ཤར་ཡུ་རོབ་རེད་བ། ཨ་ནི་དེ་བསྟན་པའི་སྐབས་སུ་ཨ་ནི་གང་ལྟར་པུ་ཏིན་གྱི་འཆར་གཞི་མང་པོ་ཡོད་རྣམ་འགྱུར་ཞིག་བསྟན་ཡོད། ག་རེ་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་འགྲམ་ད་ལ་རྒྱལ་ཁབ་སུ་སུ་རེད་ཟེར་ན་པོ་ལན། ཨ་ནི་རོ་མེ་ནི་ཡ། ཨ་ནི་ད་ཅིག་ག་རེ་ཟེར་ང་ཚོ་ཧང་ག་རི་དེ་གསུམ་དེ་ཡོད། ད་ཡིན་ན་དེ་གསུམ་ཆ་དེ་ག་རེ་ཟེར་ན་དེ་རེད། ད་དེ་གི་ག་རེ་ཟེར་ནེ་ཊོ་གི་ཚོགས་མི་རེད་བ། དེ་ལ་ད་ར་ཤི་ཡ་ཟེར་རེད་བ་དང་དེ་རྒྱལ་ཁབ་གསུམ་དེ་ལ་ར་ཤི་ཡ་ཅིག་བྱས་ན་ཨ་ནི་དེ་དཀའ་ངལ་ག་ཚོད་ཡོད་དེ་པུ་ཏིན་མགོ་ཚོས་རེད་བ། ད་དེ་ད་ཕལ་ཆེར་ད་ལྟ་སྐབས་ཅིག་ནི་ཟ་ཡ་བཞག་ཤོར་བ། ད་དཀའ་ངལ་ག་རེ་ཟེར་ན་ཡུཀ་རེན་གྱི་འོག་དེ་ན་མོལ་དོ་ཝ་ལབ་མཁན་རྒྱལ་ཁབ་ཅིག་ཡོད། མོལ་དོ་ཝ་ལབ་མཁན་དེ་ཡང་ག་རེ་དཀའ་ངལ་ཡོད་ལབ་ན། ཡུཀ་རེན་དང་ཨ་ནི་མོལ་དོ་ཝ་གཉིས་ས་མཚམས་ལ་ཏིག་དཀའ་ངལ་ཅིག་ཡོད། ཨ་ནི་དེ་གི་ས་མཚམས་དེ་ན་དཀའ་ངལ་དེ་དེ་གི་སྤྱིར་བཏང་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་མོལ་དོ་ཝ་རེད་ལབ་ཀྱི་ཡོད། ད་ཡིན་ན་དཀའ་ངལ་ཡོད་རེད་བ། ཨ་ནི་དེའི་ནང་ལ་དེ་ཉིད་དེ་ཡང་ཏིག་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཏིག་ར་ཤི་ཡ་ལ་ཉེ་བོ་བྱེད་མཁན་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་མཁས་དབང་མང་པོ་ཞིག་ག་རེ་ཟེར་ན་ཨ་ནི་པུ་ཏིན་གྱིས་ཡུཀ་རེན་གྱི་རྗེས་ལ་མོལ་དོ་ཝ་ལ་ད་ཡང་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་ལབ། ག་རེ་ཟེར་ན་མོལ་དོ་ཝ་ལབ་མཁན་དེ་ཡང་དམག་སྒང་ནས་དཔེ་ད་ཏིག་སྟོབས་ཤུགས་ཞེ་པོ་མེད་རྒྱུ་ཆགས་འགྲོ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་པུ་ཏིན་གྱི་འཆར་གཞི་ཡིན་ན་ར་ནི་པུ་ཏིན་གྱིས་དེ་འདྲ་གི་ད་བསམ་བློ་ཞིག་བཏང་གི་རེད་ལབ་ཀྱི་རེད། ག་རེ་ཟེར་ན་ད་དེ་ལབ་ན་མ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་ད་ད་ལྟའི་ཆ་ལ་དཔེར་ན་ཨ་རི་རེད། ཨ་ནི་མི་ག་ལ་ད་དེ་ནུབ་ཕྱོགས་རྒྱལ་ཁབ་མཁས་དབང་མང་པོ་ཞིག་ག་རེ་ལབ་རེད་ཟེར་ན་ཨ་ནི་པུ་ཏིན་གྱི་དམིགས་ཡུལ་གཅིག་ཨ་ནི་སྔོན་མ་འཐོར་ཚར་རྒྱུ་གི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་དེ་ཡར་མགོ་ནས་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་རེད་ལབ་རེད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཨ་རིའི་དམག་མི་མང་པོ་ཤར་ཡུ་རོབ་ནང་བཏང་གི་འདུག་བ། ད་དེ་རིང་རང་དམག་མི་མང་རུ་བཏང་གི་ཡོད་རེད། དེ་ག་རེ་ཟེར་ན་ད་པུ་ཏིན་གྱིས་དེ་འདྲའི་འཆར་གཞི་བཏིང་གི་ཡོད་སོང་ཙང་ཨ་ནི་རྦད་དེ་ཚང་མ་ལ་དམག་རྒྱག་དེ་འདྲ་བྱས་པ་ན་ཨ་ནི་ཨ་རིའི་དམག་མི་བཀག་དགོས་རེད་བ། དམིགས་བསལ་གྱི་ནེ་ཊོ་གི་ཚོགས་མི་དེ་ཚོ་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་མཚན་ཞིག་བརྟེན་བྱས་ཨ་ནི་ད་ཡུཀ་རེན་གྱི་རྗེས་ལ་མོལ་དོ་ཝ་ལ་དམག་མ་རྒྱབ། དམག་མ་རྒྱབ་དེར་གལ་ཆགས་ཀྱི་མ་རེད་བསམ་འདུག་རེད་བ། རྒྱ་གར་ཡི་ཉེན་ཁ་ཞེ་པོ་ཡོད་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་བར་དུ་གནས་ཚུལ་གྱི་འགྱུར་བ་ཡིན་ན་ར་ཨ་ནི་དེ་འདྲ་གི་ད་གནས་ཚུལ་གྱི་ཁ་ལོ་ད་འཕེལ་རིམ་འགྲོ་དེ་འདྲ་ཞིག་ཆགས་ཤག་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་རུང་ག་རེ་སླེབས་ཡོད་འདུག་ཨ་ནི་འགྱུར་བ་ག་རེ་སླེབས་འདུག་གི་བརྙན་ཐུང་བཟོ་ཡིན་བཟོ་བྱས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་གསར་སྤྲོ་གནང་གོ།